བཞི་པ་ཡང་རྫུ་འཕྲུལ་གྱི་རྐང་པ་སྒོམ་ཚུལ་དེ་རེད་བ། སྒོམ་ཚུལ་དེ་ལ་གཉིས་ཡོད་དེ། དབུས་མཐའ་ནས་བཤད་པའི་ཚུལ། མདོ་སྡེ་རྒྱན་ནས་བཤད་པའི་ཚུལ་གཉིས་བྱས། ད་དང་པོ་དབུས་མཐའ་ནས་བཤད་པའི་ཚུལ་བཤད་ཡོད་དེ། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་བརྒྱད། ཨ་ནི་སྒོམ་པ་ཅིག་ལ་ག་རེ་ཟེར་སོང་། དབུས་མཐའ་ནས་བཤད་པའི་གི་རྫུ་འཕྲུལ་གྱི་རྐང་པ། ད་གཙོ་བོ་རྫུ་འཕྲུལ་རྐང་པ་ཏིང་འཛིན་སྒོམ་ཚུལ་བཤད་དེ་རེད་བ། འདུག་སེ་བྱས། བྱས་ཙང་དེ་ཡིན་དུས་ཉེས་པ་ལྔ་བྱས་གཉེན་པོ་སྤོང་བ། ད་དེའི་འོག་ལ་ཡང་ཉེས་པ་ལྔ་པོ་འདུ་བྱེད་བརྟན་པ་རྒྱུ་ལས་བྱུང་བའོ་ཟེར་ནས་ཉེས་པ་ལྔ་དེའི་འོག་ལ་ཡོད་བ། ཉེས་པ་ལྔ་དེ་ག་རེ་བྱ་བྱ། ཉེས་པ་ལྔ་དེ། ལེ་ལོ་བྱས། དབུས་མཐའ་གི་འགྲེལ་ལ་གདམས་ངག་ལེ་ལོ་དང་ནི་གདམས་ངག་དང་། འཇིགས་དང་ཞེན་དང་རྒོད་པ་དང་། འདུ་མི་ཤེས་དང་འདུ་བྱེད་འདི་དག་ཉེས་པ་ལྔར་འདོད་དོ་ཟེར་རེད། གཙོ་བོ་ལེ་ལོ་དེ་རེད་བ། ཏིང་ངེ་འཛིན་གྱི་གཉེན་པོ་ག་རེ་རེད། ལེ་ལོ་དེ་བྱས། ཨ་ནི་གདམས་ངག་བརྗེད་པ་ཉེས་པ་རེ་བྱས། ཨ་ནི་ག་རེ་རེད། ཨ་ནི་ཞེན་རྒོད། གཞན་དབང་དང་རྒོད་པ་གཉིས་ཀ་བྱུང་བ་གཅིག་ལ་བགྲང་དགོས་འདུག་ཨ་ནི་ཞེན་རྒོད་བྱུང་ཡོད་ཚེ་གཉེན་པོ་མངོན་པར་འདུ་མི་བྱེད་པ་དང་། མ་བྱུང་ཡོད་ཚེ་གཉེན་པོ་མངོན་པར་འདུ་བྱེད་པ་ཉེས་པ་ལྔ་དག་རེད། འོ་ན་མ་གཞི་འོག་ལ་ཡོང་གི་འདུག་བ། བྱས་ཙང་ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་བརྒྱད་སྒོམ་པ་ཅིག་ལ། དབུས་མཐའ་ནས་བཤད་པའི་སྒོམ་ཚུལ་དེ་བྱས། ད་ཉེས་པ་ལྔ་པོ་འདུ་བྱེད་བརྟན་པ་རྒྱུ་ལས་བྱུང་བའོ་ཞེས་སོ། ཉེས་པ་ལྔ་ཡོད་དེ། གཞོན་པའི་དུས་སུ་ཏིང་ངེ་འཛིན་སྒོམ་པ་ལ་མི་སྤྲོ་བའི། ད་གཙོ་བོ་ལེ་ལོ་དེ་རེད་བ། མི་སྤྲོ་བ་དང་ལེ་ལོ་བྱས། གདམས་ངག་བརྗེད་པའི་ཉེས་པ་བྱས། དངོས་གཞི་དུས་སུ་ཞེན་རྒོད་བྱུང་བ་དེ་བྱས། ཨ་ནི་ཞེན་རྒོད་བྱུང་ཡོད་ཚེ་ཡང་ག་རེ་རེད། དེ་ན་དངོས་གཞི་དེ་གཞན་དབང་དང་རྒོད་པ་གཉིས་དེ་རེད་བ། གཞན་དབང་དེ་ད་གིན་ལབ་པ་ནང་བཞིན་བྱས་ནས་ག་རེ་གསལ་ཆ་གི་མི་མཐུན་ཕྱོགས། རྨོངས་པ་དེ་རེད་བ། ཡུལ་ལ་ཡང་རྨོངས་པ་དེ་བྱས། ཨ་ནི་ག་རེ། རྒོད་པ་དེ་གནས་ཆ་གི་མི་མཐུན་ཕྱོགས་རེད་བ། བྱས་ཙང་གནས་ཆ་གི་མི་མཐུན་ཕྱོགས་ཆུའི་ཕྱི་རོལ་དུ་འཕོ་འགྲོ་ཡ་དེ་ལ་རྒོད་པ་དེ་རེད་བ། འདུག་སེ། དངོས་གཞི་དེ་ཞེན་རྒོད་བྱུང་བ་དེ་བྱས། ད་ཞེན་རྒོད་བྱུང་ཡོད་ཚེ་ན། ད་གིན་ལབ་པ་ནང་བཞིན་གཞན་དབང་བྱུང་ན་ག་རེ་རེད། སེམས་གཟེངས་བསྟོད་བྱས་ནས་ཨ་ནི་ག་རེ་ཡུལ་གསལ་བར་གསལ་ཆ་ཡོང་དགོས་ཀྱི་བཟོ་དགོས་ཀྱི་ཡོད་རེད་བ། དེ་ནས་རྒོད་པ་བྱུང་སོང་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ག་ལ་བྱས་ན་ད་གིན་ཚེ་སྐྱོ་བ་བསྒོམས་ནས་འོ་འདུག་སེ་ཕྱི་རོལ་དུ་གཡེང་བ་ལ་ཕར་བཀག་ནས་ཡུལ་ལ་འཇུག་པར་བྱེད་པ་རེད། འོ་འདུག་སེ་ནས་ཞེན་རྒོད་བྱུང་ཡོད་ཚེ་གཉེན་པོ་མངོན་པར་འདུ་བྱེད་དགོས་པ་ལ་མི་བྱེད་པ་ཡིན་ན་ཉེས་པ་ཅིག་ཆགས་བསྡད་ཡོད་རེད་བ། ད་ཡང་ཁོ་སེམས་མེད་པ་ཏག་ཏག་སྒང་ལ་བསྡད་དེ་སྒང་ལ་ཡང་ཞེན་རྒོད་མ་བྱུང་ཡོད་ཚེ་ན་ཡང་གཉེན་པོ་མངོན་པར་འདུ་བྱེད་པ་ཡིན་ན་འགྲིག་གི་ཡོད་མ་རེད། ཁོ་ད་ག་རང་བཞག་དགོས་ཀྱི་ཡོད་རེད། བྱས་ན་དེ་ཡིན་དུས་འོ་ད་ཉེས་པ་ལྔ་ནི་ཡིན་པའི་ཕྱིར། དེ་ཉིད་ལས། ལེ་ལོ་དང་ནི་གདམས་ངག་དང་། འཇིགས་དང་ཞེན་དང་རྒོད་པ་དང་། འདུ་མི་ཤེས་དང་འདུ་མི་བྱེད། འདི་དག་ཉེས་པ་ལྔར་འདོད་དོ། ད་ག་རེ་ཉེས་པ་ལྔ་ཡི་གཉེན་པོ་དེ་ལ་སྤོང་བ་འདུ་བྱེད་བརྒྱད་དེ་རེད་དོ། ད་དང་པོ་ཉེས་པ་ལྔ་ཡིན་ན་ཉེས་པ་དང་པོ་དེ་ག་རེ་ཡིན་པ། ལེ་ལོ་དེ་ཡིན་པ། ལེ་ལོ། ལེ་ལོ་དེ་ལ་ཡང་སྤོང་བ་འདུ་བྱེད་བརྒྱད་ཀྱི་ནང་ལ་ལེ་ལོ་གི་གཉེན་པོ་དེ་ལ་ག་ཚོད་བཞག་དགོས་འདུག་བཞི་བཞག་དགོས་འདུག་བ། བྱས་ན་ལེ་ལོ་ཡི་གཉེན་པོ་བཞི་བྱས། ད་ཉེས་པ་ལྷག་མ་བཞི་གི་གཉེན་པོ་བཞི་དག་རེ་འགྲོ་དགོས་རེད་བ། ཉེས་པ་ལྔ་ཡི་ནང་ལ་ལེ་ལོ་གི་གཉེན་པོ་དེ་ལ་བཞི་བཞག་ཨ་ནི་ཉེས་པ་ལྷག་མ་བཞི་ཡོད་ཚེ་ཉེས་པ་ལྷག་མ་བཞི་གི་གཉེན་པོ་དེ་ལ་ཡང་བཞི་ཆ་དག་ཆ་འཕྲད་ཡོང་གི་འདུག་བ། ད་དང་པོ་ལེ་ལོ་གི་གཉེན་པོ་བཞི་དེ་ག་རེ་རེད་ཟེར་ན། ལེ་ལོའི་གཉེན་པོ་དངོས་དེ་ལ་ག་རེ་རེད། བརྩོན་འགྲུས་དེ་རེད་བ། འོ་ད་ཚུར་བྱས། དེ་ཡི་གནས་དེ་འདོད་པ་བྱས། དེ་ཡི་རྒྱུ་དེ་ལ་ཡང་དད་པ་བྱས། ཨ་ནི་དེ་གི་ད་ག་རེ་ཟེར་བ། འོ་འདུག་བྱས་ནས་བརྩོན་འགྲུས་ཀྱི་འབྲས་བུ་དེ་ལ་ག་རེ་སླེབས་དགོས་རེད། ཤིན་སྦྱངས་ཐོབ་ཡོང་གི་རེད་བ། སེམས་ཤིན་སྦྱངས་དང་ལུས་ཤིན་སྦྱངས། སེམས་ཤིན་སྦྱངས་ཟེར་དུས་སྐབས་ལ་ཡང་སེམས་ཡུལ་ལ་འདོད་འདོད་དུ་བཀོལ་དུ་རུང་བ། སེམས་ཀྱི་གནས་ངན་ལེན་དྲི་མ་དང་བྲལ་ནས་ཡུལ་ལ་འདོད་འདོད་དུ་ག་རེ་འདོད་པ་ནང་བཞིན་ཁོ་བཀོལ་དུ་རུང་བ་སླེབས་སོང་ན་ག་རེ། སེམས་ལས་སུ་རུང་བ་སླེབས་སོང་ན་སེམས་ཤིན་སྦྱངས་དེ་རེད་བ། དེ་ལ་བརྟེན་ནས་ཨ་ནི་ལུས་དེ་ཨ་ནི་སེམས་ཡང་ཐོབ་ཡོང་གི་རེད་བ། དེ་ཉིད་ལས། གནས་དང་དེ་ལ་གནས་པ་དང་། རྒྱུ་དང་འབྲས་བུ་ཉིད་དོ། ཞེས་གསུངས། ལེ་ལོ་གི་ཉེས་པ་བཞིར་ཕྱེ། ལེ་ལོ་ཉེས་པ་བཞི་དེ་ག་རེ་བཞག་སོང་། བརྩོན་འགྲུས། འདུན་པ། དེ་ཡི་རྒྱུ་དད་པ། ཨ་ནི་ཤིན་སྦྱངས་བྱས། ད་ཕྱི་མ་བཞི། ཕྱི་མ་ག་རེ། ཕྱི་མ་སྤྲོས་དེ་ནི་ཕྱི་མ་ཉེས་པ་ལྷག་མ་བཞི་གི་གཉེན་པོ་བཞི་དེ་རེད་བ། ཉེས་པ་ལྷག་མ་བཞི་གི་གཉེན་པོ་བཞི་ག་རེ་ཟེར་དུས་ད་གིན་གདམས་ངག་བརྗེད་པའི་གི་གཉེན་པོ་དེ་ལ་དམིགས་རྣམ་མི་བརྗེད་པའི་གི་དྲན་པ་བཞི་དེ་རེད་བ། ད་ང་ཚོ་ག་རེ་ཟེར་བ་ཏིང་ངེ་འཛིན་སྒོམ་ཡག་གི་བླ་མའི་མན་ངག་གསུངས་བཞག་མཁན་དེ་ཡང་བརྗེད་སོང་ན་ཁོ་སྒོམ་ཡག་གི་ཡོད་མ་རེད་བ། དེ་ཡིན་དུས་ག་ལ་དེ་བརྗེད་པའི་གི་གཉེན་པོ་དེ་ལ་ཡང་དམིགས་རྣམ་མི་བརྗེད་པའི་དྲན་པ་དེ་གིས་སྐྱོང་དགོས་ཡོད་རེད་བ། འོ་འདུག་བྱས་ནས་མི་བརྗེད་པའི་གི་དྲན་པ་དེ་བྱས། ད་བྱིང་རྒོད་ཀྱི་གཉེན་པོ་བྱུང་ཡིན། ག་རེ་ལ་བྱ། བྱིང་རྒོད་ཀྱི་གཉེན་པོ་བྱིང་རྒོད་བྱུང་བ་ལ་བྱུང་བ་ཤེས་པའི་གི་ཤེས་བཞིན་བྱས། འོ་འདུག་བྱས། འོ་དེ་འདུག་བྱས་ག་རེ་ལ་སོང་། གདམས་ངག་བརྗེད་པའི་གི་གཉེན་པོ་དེ་ལ་དམིགས་རྣམ་མི་བརྗེད་པའི་དྲན་པ་དང་། བྱིང་རྒོད་ཀྱི་གཉེན་པོ་བྱུང་བ་ལ་བྱུང་བ་ཤེས་པའི་ཤེས་བཞིན་བྱས། གཉིས་ལས་དགོས་འདི་རེད་པས། ད་ཉེས་པ་བཞི་པའི་གི་གཉེན་པོ་དེ་ལ་བྱིང་རྒོད་སྤོང་བའི་གི་སེམས་པ་དང་། ཉེས་པ་ལྔ་པའི་གི་གཉེན་པོ་དེ་ལ་ མེད་མེད་ལྷུན་གྲུབ་ཏུ་གྱུར་པའི་ཏིང་ངེ་འཛིན་སྒོམ་དགོས་པའི་ཕྱིར་ཏེ། ག་ཚོད་རེད་སོང་། ད་ལྟ་རེད་སོང་། ད་གིན་ང་ཚོ་ཉེས་པ་ལྔ། ཉེས་པ་ལྔ་དེ་ལ་ཡང་དུ་སུ་ལས་ཡིན་པ། ལེ་ལོ་རེ་བྱེད། དེ་ནས་གདམས་ངག་བརྗེད་པ་བྱེད། དངོས་གཞི་དེ་ཚོ་བཞད་གད་བྱུང་བ། བཞད་གད་བྱུང་བ། བཞད་གད་བྱུང་བ་དེ་བྱེད། དེ་ནས་ག་རེ། བཞད་གད་བྱུང་བའི་གཉེན་པོ་མངོན་པར་འདུ་མི་བྱེད་པ་དང་མ་བྱུང་བའི་གཉེན་པོ་མངོན་པར་འདུ་བྱེད་པ་དེ་ཡིན་པ། དེ་གཅིག་ངོས་ནས་གདམས་ངག་བརྗེད་པའི་གི་གཉེན་པོ་དེ་ལ་ཡང་དམིགས་རྣམ་མི་བརྗེད་པའི་དྲན་པ་རེ་བྱེད། ད་བཞད་གད་ཀྱི་གཉེན་པོ་དེ་ལ་ནི་ག་རེ་ཟེར་སོང་། བཞད་གད་བྱུང་བ་ལ་བྱུང་བ་ཞེས་པའི་ཤེས་བཞིན་དང་། ཤེས་བཞིན་དེ་རེད་འདུག་བཞད་གད་ཀྱི་གཉེན་པོ་དེ་ལ་བཞད་གད་བྱུང་བ་ལ་བྱུང་བ་དེ་གི་ནི་མ་འགྲངས་ཡིན་ཟེར་རེད་པས། དེ་ཆད་ཡིན་ཟེར་རེད་པས། བཞད་གད་བྱུང་བ་ལ་བྱུང་བ་ཞེས་པའི་ཤེས་བཞིན་དང་། ཨ་ནི་ཉེས་པ་བཞི་པའི་གི་གཉེན་པོ། ཉེས་པ་བཞི་པ་ག་རེ། བཞད་གད་བྱུང་བའི་གཉེན་པོ་མངོན་པར་འདུ་མི་བྱེད་པ་དེ་རེད་པ། བཞད་གད་བྱུང་བའི་གཉེན་པོ་མངོན་པར་འདུ་མི་བྱེད་པའི་གི་གཉེན་པོ་དེ་ལ་གཉེན་པོ་ག་རེ། ཉེས་པ་བཞི་པའི་གཉེན་པོ་དེ་ལ་བཞད་གད་སྤོང་བའི་སེམས་པ། བཞད་གད་བྱུང་བའི་ཟེར་ན་བཞད་གད་གཉེན་པོ་བསྟེན་དགོས་ཡོད་རེད། སྤོང་བའི་སེམས་པ་གཉེན་པོ་བསྟེན་དགོས་ཡོད་རེད་པ། སྤོང་བའི་སེམས་པ་བྱེད། ད་ཉེས་པ་ལྔ་པའི་གཉེན་པོ་ག་རེ་རེད། མ་བྱུང་བའི་གཉེན་པོ་མངོན་པར་འདུ་མི་བྱེད་པ་དེ་རེད་པ། འདུ་བྱེད་པ་དེ་རེད་པ། བཞད་གད་མ་བྱུང་བའི་གཉེན་པོ་མངོན་པར་འདུ་བྱེད་པ་དེ་རེད་པ། མེད་མེད་ལྷུན་གྲུབ་ཏུ་གྱུར་པའི་བཏང་སྙོམས་སྒོམ་དགོས་པ་ཁོ་ད་ག་རང་ཅག་བཞག་དགོས་ཀྱི་རེད་པ། འདུག་སེ་རེད་ཤག་དེ་ཉིད་ལས། དམིགས་པ་བརྗེད་པར་མ་གྱུར་དང་། ཞེན་དང་རྒོད་པ་རྟོག་པ་དང་། དེ་སྤོང་མངོན་པར་འདུ་བྱེད་དང་། ཞི་བསིལ་གནད་དུ་གྱུར་པའོ་ཞེས་གསུངས། ད་དུ་སྤྱིར་བཏང་ང་ཚོས་ཡ་གི་བསམ་གཟུགས་སྐབས་སུ་འགྲོ་ཚར་བ་ཞི་གནས་སྐོར་ལ་བྱས། ད་དེ་སྐབས་སུ་ལམ་རིམ་དང་ཕར་བཤད་ཡོང་དུས། ང་ཚོ་ཞི་གནས་སྒྲུབ་ཡག་གི་ཅིག་བཤད་པ་ཡིན་ན་སྤྱིར་བཏང་ང་ཚོ་ག་རེ་ཞི་གནས་ཀྱི་སྒྲུབ་པ་ལ་ཡང་རྒྱུ་ཚོགས་དྲུག་དང་ཐབས་ཀྱི་གནས་པའི་ཏིང་ངེ་འཛིན་སྐབས་དགུ་བྱས། སྟོབས་དྲུག་བྱས་ཡིད་བྱེད་བཞི་ཟེར་དུས་ང་ཚོ་ལམ་རིམ་ནང་བཤད་ཡོད་པ། དེ་ཁ་ཐོག་ལ་ཡང་ཇོ་བོ་རྗེས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མ་གི་ལུང་དྲངས་ནས། ཞི་གནས་ཡན་ལག་རྣམས་ཉམས་པས། རབ་ཏུ་འབད་དེ་བསྒོམ་བྱས་ཀྱང་། ལོ་ནི་སྟོང་ཕྲག་དག་གིས་ཀྱང་། ཏིང་འཛིན་འགྲུབ་པར་མི་འགྱུར་རོ་ཟེར་བྱས་ན་ཞི་གནས་སྒྲུབ་པ་ལ་རྒྱུ་ཆ་རྐྱེན་ག་རེ་ཚང་དགོས་ཀྱི་ཡོད་པ་དེ་ཏག་ཏག་བྱས་ནས་ཚང་བའི་ཐོག་ནས་སྒོམ་དགོས་རེད། འོ་དེ་མ་བསྒོམས་པ་བྱས་ནས་ཡན་ལག་མ་ཚང་བ་བྱས་ནས་བསྒོམས་པ་ཡིན་ན། ལོ་ནི་སྟོང་ཕྲག་དག་གིས་ཀྱང་ཏིང་འཛིན་འགྲུབ་པར་མི་འགྱུར་རོ་ཟེར་བྱས་ན་ག་ཚད་ཅིག་བསྒོམས་པ་ཡིན་ནའི་ཁོ་རྒྱུ་མ་ཚོགས་པའི་འབྲས་བུ་ནི་ཁོ་འབྲས་བུ་ཆེ་ཡག་གི་ཡོད་མ་རེད། རྒྱུ་དེ་ལ་ག་རེ་རྒྱུ་ཚོགས་གྲངས་ཚང་དགོས་ཀྱི་ཡོད་རེད། རྒྱུ་ཚོགས་གྲངས་ཚང་མེད་ན་ཨ་ནི་འབྲས་བུ་ཅི་རུང་དེ་སྤོ་ན། ཏིང་ལྟ་ན་རེ་མ་ལྟ་ཡང་ད་ཆགས་ཀྱི་མ་རེད་པ། ང་ཚོ་དེ་ནང་བཞིན་བྱས་ནས་བྱས་ན་རབ་ཏུ་འབད་དེ་བསྒོམ་བྱས་ཀྱང་ལོ་ནི་སྟོང་ཕྲག་དག་ཏིང་འཛིན་འགྲུབ་པར་མི་འགྱུར་རོ་གསུངས་པ་ནང་བཞིན་ད་རྒྱུ་ཚོགས་དྲུག་བཤད་ཡོང་དུས་བྱས་ན་མཐུན་པའི་ཡུལ་ན་གནས་པ། འདོད་པ་ཆུང་བ་ཆོག་ཤེས་པ། བྱ་བ་མང་པོ་གི་འདུ་འཛི་ཡོངས་སུ་སྤོང་བ། ཚུལ་ཁྲིམས་དག་པ་ཟེར་ནས། ཚུལ་ཁྲིམས་དག་པ་དང་འདོད་པ་ལ་སོགས་པའི་རྣམ་རྟོག་ཡོངས་སུ་སྤོང་བ་ཟེར་ནས་འོ་རྒྱུ་ཚོགས་དྲུག་དེ་རེད་ཤག་ད་ཐབས་ཀྱི་གནས་པའི་ཏིང་ངེ་འཛིན་སྐབས་དགུ་དེ་ང་ཚོ་འགྲོ་ཚར་རོ། འོ་ན་འདུག་སེ། དེ་ནས་དེ་སྒང་ལ་ཡང་སྟོབས་དྲུག་དང་ཡིད་བྱེད་བཞི་ཡང་རྒྱག་དགོས་འདུག་པ། ད་ལྟ་ང་ཚོ་འདི་ལ་ཡང་རྒྱུ་ཚོགས་དྲུག་བཤད་ཡོད་དུས་མཐུན་པའི་ཡུལ་ལ་གནས་པ་ཟེར་ཡག་གི་མཐུན་པའི་ཡུལ་ལ་གནས་པ་དེ་ལ་ཡང་ཁོ་རང་ལ་ཁྱད་ཆོས་འདྲ་ཞིག་བརྩིས་པ་ཡིན་ན་མདོ་སྡེ་རྒྱན་གྱི་ནང་ལ་བཤད་པ་ནང་བཞིན་ནི་བློ་ལྡན་གང་དུ་སྒྲུབ་པའི་གནས། ལེགས་པར་གནས་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་ཡག་གི་ཁྱད་ཆོས་ལྔ་ལྡན་བརྩི་གི་འདུག་མཐུན་པའི་ཡུལ་ལ་གནས་ཡག་གི་ཡུལ་དེ་ལ་ཡུལ་ཆོས་ག་ཚད་ཚང་དགོས་ཡོད་རེད་ཟེར་ན་ཡུལ་ཆོས་ལྔ། བློ་ལྡན་གང་དུ་སྒྲུབ་པའི་གནས། ཞི་གནས་སྒྲུབ་པའི་གནས་དེ་ལ་ཡང་ལེགས་པར་གནས་པ། གནས་བཟང་བ། ས་བཟང་བ། གྲོགས་བཟང་བ། རྣལ་འབྱོར་པའི་བདེ་བའི་ཡོ་བྱད་དང་ལྡན་པ་ཟེར་ནས་ལྔ་བརྩི་གི་འདུག་ལེགས་པར་གནས་པ་ཟེར་དུས་སྒང་ལ་ཡང་ཞེས་ཏིང་ངེ་འཛིན་སྒྲུབ་བསྡད་པ་ཡིན་ན་ད་འཚོ་བ་གི་ལོག་འཚོ་ལྔ་སྤངས་པའི་གི་ཐོག་ནས་ཡང་དག་པའི་འཚོ་བ་ཁོ་ལེགས་པར་གནས་པ་དགོས་ཀྱི་རེད། ལེགས་པ་ཟེར་དུས་སྒང་ལ་ཡང་ག་རེ་ཟེར་དགོས་རེད། ལོག་འཚོ་དང་མ་འདྲེས་པའི་གི་ཐོག་ནས་ལོག་འཚོ་ཟེར་དུས་སྒང་ལ་རྙེད་པ་རྙེད་པ་འཚོལ་བ། ཨ་ནི་ག་རེ་ཐབས་ཀྱིས་འཇལ་བ་དང་། ཨ་ནི་གཞོགས་སློང་དང་ཁ་གསག་དང་། ཨ་ནི་ག་རེ་ཟེར། ཚུལ་འཆོས། འོ་ན་ལོག་འཚོ་ལྔ། འོ་དེ་དང་བྲལ་བའི་གི་ལེགས་པར་གནས་པ་ཟེར་དུས་ཡང་དག་པའི་འཚོ་བ་ཅིག་ག་རེ་ཟེར་དགོས་རེད། རག་ཡ་ཅིག་ས་ཆ་ཅིག་དགོས་ཀྱི་ཡོད་རེད་པ། ལེགས་པར་གནས་པ་ཟེར་དུས་ལབ་ཀྱི་འདུག་ཨ་ནི་ག་རེ་ལེགས་པར་གནས་དང་། གནས་བཟང་བ་ཟེར་དུས་སྒང་ལ་གནས་ཟེར་དུས་བླ་མ་གོང་མ་ནང་བཞིན་གྱི་ཅིག་ཞི་གནས་སྒྲུབ་ས་གི་གནས་གནས་ཁྱད་པར་ཅན་དེ་འདྲ་གི་ཡོད་ན་གནས་བྱིན་གྱིས་བརླབས་པ་ཡིན་སོང་ཙང་བྱིན་གྱིས་བརླབས་པ་ཡིན་སོང་ཙང་ཞི་གནས་སྒྲུབ་པ་ཡིན་ན་ཡང་ག་རེ་ཟེར་སོང་། ཞི་གནས་སྒྲུབ་སླ། འདུག་སེ། དེ་ནས་ག་རེ་ཟེར་སོང་། ས་བཟང་བ་དེ་རེད་པས། ས་བཟང་བ་ཟེར་དུས་སྒང་ལ་ཡང་ས་དེ་ལ་མ་འཕྲོད་པའི་རྐྱེན་མ་ཡིན་པ་ཞིག་དགོས་ཀྱི་འདུག་ས་ཁ་ཤས་ལ་ཡང་ཁོ་མ་འཕྲོད་ས་དེ་འདྲ་ཡིན་ན། ཏིང་ངེ་འཛིན་སྒྲུབ་བསྡད་པ་ཡིན་ན་ཁོ་ན་ཚ་དེ་འདྲ་བྱུང་བ་ཡིན་ན། ཡང་ཁོ་དེ་གི་ཏིང་ངེ་འཛིན་སྒྲུབ་པ་ལ་བར་ཆད་ཡོང་གི་རེད་པ། བྱས་ན་དེ་ཡིན་དུས་སྒང་ལ་ས་བཟང་བ་དང་ས་མི་བཟང་བ་མཐུན་རྐྱེན་གྱིས་མ་འཕྲོད་པ་མ་ཡིན་པ། འོ་དེ་འདྲ་ལབ་ཤག་ད་གྲོགས་བཟང་བ་ཟེར་དུས་སྒང་ལ་ཡང་ཞི་གནས་སྒྲུབ་པའི་གྲོགས་དེ་ལ་ཡང་སོ་སོ་དང་ ལྟ་སྤྱོད་མཐུན་པ་ཅིག་དགོས་ཀྱི་ཡོད་རེད། ལྟ་སྤྱོད་མི་མཐུན་པ་ཡིན་ན་ཡང་དེ་ལ་རྙོག་དྲ་བྱས་ནས་ཁོ་བར་ཆད་རྒྱག་གི་ཡོད་རེད་བ། བྱས་ན་དེ་ཡིན་དུས་གྲོགས་བཟང་བ་ཟེར། རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་དུས་སྐབས་ལ། རྣལ་འབྱོར་པའི་བདེ་བའི་ཡོ་བྱད་དང་ལྡན་པ་ཟེར་དུས་སྐབས་ལ་ཡང་། རང་ཉིད་སྒོམ་རྒྱག་པ་ལ་སྒོམ་རྒྱག་ཡག་གི་ཆ་རྐྱེན་ཆ་ཚང་ཅིག་འཛོམས་ཡག་ཅིག་སྐད་ཆ་དྲི་ས་ཡིན་ནའི་འདྲ། ལྟ་ཡག་གི་དཔེ་ཆ་ཡིན་ནའི་འདྲ། ག་རེ་ཡིན་ནའི་སོ་སོའི་སྒོམ་ཡག་གི་ཅིག་ཁྲིད་དང་མན་ངག་དང་ཆ་ཚང་ཅིག་མཐུན་རྐྱེན་ཚང་བསྡད་མཁན་ཅིག་དེ་བདེ་བའི་ཡོ་བྱད་དང་ལྡན་པ་ཟེར་དུས་ག་རེ་ཡིན་ཆ་རྐྱེན་ཆ་ཚང་ཚང་བསྡད་མཁན་ཅིག་དགོས་ཀྱི་འདུག་བ། འདུག་བྱས། བྱས་ན་དེ་ཡིན་དུས་སྐབས་ལ་ད་ལྟ་ང་ཚོ་ག་རེ་ཟེར་སོང་། ཞི་གནས་སྒྲུབ་པའི་རྒྱུ་ཚོགས་དྲུག་ནང་མཐུན་པའི་ཡུལ་ལ་གནས་པ་ཟེར། ད་དེ་སྒང་ལ་མཐུན་པའི་ཡུལ་ལ་གནས་པ་དེ་ལ་ཡུལ་གཞི་དེ་ལ་མདོ་སྡེ་རྒྱན་ནས་གསུངས་པ་ལ་འདོད་ལྡན་གང་དག་སྒྲུབ་པའི་གནས། ལེགས་པར་རྙེད་དང་གནས་བཟང་དང་ས་གཙང་བ་དང་གྲུ་གསུམ་དང་རྣལ་འབྱོར་བདེ་བའི་ཡོ་བྱད་ལྡན་ཟེར་ཡག་གི་ཡུལ་གཞི་དེ་ལ་ག་ཚད་རེད་སོང་། ལྔ་འདྲ་ཞིག་འགྲོ་ཚར་སོང་ང་། འདུག་བྱས། དེ་ནས་གཉིས་པ་དེ་ལ་འདོད་པ་ཆུང་བ། འདོད་པ་ཆུང་བ་ཅིག་ཡིན་ན། འདོད་པ་ཆུང་བ་དང་ཆོག་ཤེས་པ་དང་གལ་ཆེ་ཤོས་ཆགས་བསྡད་རེད། ང་ཚོ་ཆོས་སྒྲུབ་པ་ནང་ལ་གལ་ཆེ་ཤོས་ཅིག་དེ་འདོད་པ་ཆུང་བ་དང་ཆོག་ཤེས་པ་ཅིག་དགོས་ཀྱི་ཡོད་རེད་བ། འདོད་ཆུང་ཆོག་ཤེས་ཀྱི་ཉམས་ལེན་དེ་མེད་པ་ཡིན་ན། ཨ་ནི་ཁོ་ཆོས་ཏག་ཏག་སྒྲུབ་ཡག་གི་ཡོང་གི་མ་རེད་ཁོ། བྱས་ན་འདོད་པ་ཆེན་པོ་བྱེད་བསྡད་ཀྱི་ཡིན་ན། ཨ་ནི་ཆོས་སྒྲུབ་ཡག་ཡོང་གི་མ་རེད་བ། ཆོག་མི་ཤེས་ན་དེ་བས་ཀྱང་ཡོང་གི་མ་རེད་བ། བྱས་ན་དེ་ཡིན་དུས་འདོད་ཆུང་ཆོག་ཤེས་ཀྱི་ཉམས་ལེན་དེ་ཆོས་སྒྲུབ་པ་ལ་མེད་དུ་མི་རུང་བ་དང་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། འདུག་བྱས། དེ་ནས་ག་རེ་འདོད་པ་ཆུང་བ་དང་ཆོག་ཤེས་པ་གཉིས་བྱས། དེ་ནས་བྱ་བ་མང་པོ་འདུ་འཛི་ཡོངས་སུ་སྤོང་བ། དེ་རེད་བ། བྱ་བ་འདུ་འཛི་ཡོངས་སུ་སྤོང་བ་ཟེར་ནས་ང་ཚོ་དོན་མང་བ་དང་བྱ་བ་མང་བ་ཟེར་གྱི་རེད་བ། དོན་མང་བ་དང་བྱ་བ་མང་བ་བྱེད་བསྡད་ཀྱི་ཡིན་ན་ཁ་ཤས་ཀྱིས་ནི་དོན་མང་བྱ་མང་གི་ལས་ཀ་མང་པོ་བྱས་དེ་འདྲ་དགའ་པོ་དེ་འདྲ་འདུག་བ། དེ་བྱས་པ་ཡིན་ན་ཡང་ཁོ་ཅིག་ག་རེ་ཟེར་སོང་། ཏིང་ངེ་འཛིན་སྒྲུབ་ཡག་གི་བར་ཆད་རྒྱབ་བསྡད་ཀྱི་རེད་བ། བྱས་ན་དེ་ཡིན་དུས་དོན་ཉུང་བ་དང་བྱ་བ་ཉུང་བ་ཅིག་དགོས་ཀྱི་ཡོད་རེད། དེ་ནས་ག་རེ་ཟེར་སོང་། ཚུལ་ཁྲིམས་དག་པ། ཚུལ་ཁྲིམས་དག་པ་དང་ང་ཚོ་ཚུལ་གནས་ཆོས་དང་བསམ་གཏན་སྒོམ་པ་ལ་བརྟེན་རབ་ཏུ་སྦྱོར་ཟེར་མཛོད་ནས་གསུངས་པ་ནང་བཞིན་གྱི་ཚུལ་ཁྲིམས་རྣམ་པར་དག་པ་དེ་ངེས་པར་དུ་ས་གཞི་དག་པ་དེ་དགོས་ཀྱི་རེད། ཞིང་ཁ་ལྟ་བུ་ལ་ས་གཞི་དེ་ཡག་པོ་ཅིག་མེད་ན་སྟོན་ཐོག་ཡག་པོ་སྐྱེ་གི་མ་རེད། བྱས་ཙང་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་གཞི་མ་བྱས་ནས་དེའི་སྒང་ལ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དང་ལྷག་པ་ཤེས་རབ་ཀྱི་བསླབ་པ་དེ་བཏབ་དགོས་ཀྱི་བཏབ་ནས་སྐྱེ་དགོས་ཀྱི་རེད། བྱས་ཚུལ་ཁྲིམས་ཀྱི་བསླབ་པ་ཡག་པོ་མེད་ན་དེ་ཡོང་ཡ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཚུལ་གནས་ཐོས་དང་། ཚུལ་གནས་ཐོས་དང་བསམ་སྒོམ་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར། ཅེས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བའི་གི་ཐོག་ནས་ཨ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཡོང་དགོས་ཀྱི་རེད། ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། དེ་ནས་ག་རེ་ཚུལ་ཁྲིམས་ཡོངས་སུ་དག་པ། དེ་ནས་ག་རེ། འདོད་པ་ལ་སོགས་རྣམ་རྟོག་ཡོངས་སུ་སྤོང་བ། ལུས་འདུ་འཛི་གིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ། དུ་ཟེར། ལུས་འདུ་འཛི་གིས་དབེན་པ། ཨ་ནི་ག་རེ་ཟེར་སོང་། སེམས་རྣམ་རྟོག་གིས་དབེན་པ། ཡང་རྣམ་རྟོག་ཚ་པོ་ཅིག་དེ་ཡིན་ན་ཡོང་ཡ་ཡོད་མ་རེད་བ། ཅེས་རྣམ་རྟོག་ཚ་པོ་མེད་པ་ཅིག་དགོས་ཀྱི་རེད། དེ་ལ་དྲན་རྒྱུ་མེད་པ་དང་རྣམ་རྟོག་ཚ་པོ་ཅིག་དེ་ཡིན་ན་ལུས་འདུ་འཛི་གིས་སེམས་རྣམ་རྟོག་གིས་དབེན་པ་ཆགས་ཀྱི་ཡོད་མ་རེད། ད་ལུས་འདུ་འཛི་གིས་དབེན་པ་དེ་ད་གིན་ལབ་པ་ནང་བཞིན་བྱ་བ་མང་པོ་དེ་སྤང་བ་དེ་རེད་བ། འོ་ན་ཐུགས་རྗེ་ཆེ། ད་དེ་ག་འདྲ་མི་འགྲོ། འདོད་པ་འདུ་འཛི་ཡོངས་སུ་སྤོང་བ་དེ་བྱེད། སྤྱིར་བཏང་ང་ཚོའི་ག་རེ་ཟེར་ལུས་འདུ་འཛི་གིས་སྤོང་བ་དེ་ལ་ཡང་ད་ལྟ་ང་ཚོའི་ལུས་དེ་ག་རེ་སེམས་རྣམ་རྟོག་གིས་སྤོང་བ་དེ་ལ་སྤྱིར་བཏང་རྣམ་རྟོག་ཅིག་ལྷག་པར་དུ་འདོད་ཡོན་ལྔ་ལ་ཡང་ཆགས་པའི་གི་རྣམ་རྟོག་ལ་རྒྱག་གི་འདུག་བ། འོ་དེ་བྱས་པ་ཡིན་ན་ད་གིན་ལབ་པ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། འཁོར་བའི་ཉེས་དམིགས་བསམ་པའི་གི་ཐོག་ནས་འོ་ད་འདུག་སེ་བྱས་ནས་འདོད་ཡོན་ལྔ་ལ་ཆགས་པའི་གི་ད་ཟེར་ན་ཡང་མི་འདུག་སེམས་ཕྱི་རོལ་དུ་གཡེང་བ་དེ་ཚོ་ཕར་སྤང་ཡ་དེ་སྒོམ་དགོས་ཀྱི་འདུག་བ། སྤྱིར་བཏང་འདི་ག་ཐོག་ལ་དེ་ལ་བཞག་མི་རྟག་པ་སྒོམ་པ་ལ་སོགས་དེ་བཞག་བཞག་འདུག་བྱས། ཡ་ད་ད་ག་མི་འགྲོ། ད་ད་གིན་ལབ་པ་ནང་བཞིན་ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་བརྒྱད་ཟེར་ཡ་དེ་བྱས། དབུས་མཐའ་ནས་བཤད་ཚུལ་དེ་རེད་བ། འདུག་བྱས་ཡ། ད་ག་བ་ལས་ཟེར་ང་མདོ་སྡེ་རྒྱན་ནས་བཤད་ཚུལ་མར་ཀློག་ཞུ་ཡ། མདོ་སྡེ་རྒྱན་ལས་ག་རེ་ཟེར། རྟེན་དང་རབ་ཏུ་དབྱེ་བ་དང་ཐབས་དང་མངོན་པར་སྒྲུབ་པ་ཡི། སྟོན་པ་རྣམས་ཀྱི་རྫུ་འཕྲུལ་གྱི། ཨ་ནི་རྐང་པའི་མཚན་ཉིད། མཆོག་ལྡན་བཞི་ཞེས་རྟེན་དང་རབ་ཏུ་དབྱེ་བ་དང་ཐབས་དང་འབྲས་བུ་དང་། འབྲས་བུ་མངོན་པར་འགྲུབ་པ་དང་ཁྱད་ཆོས་བཞི་ཡི་སྒོ་ནས་རྫུ་འཕྲུལ་གྱི་རྐང་པ་བཤད་པའི་ཕྱིར་རོ། བཞི་ག་རེ་བཞག་སོང་། རྟེན་དང་རབ་ཏུ་དབྱེ་བ་དང་ཐབས་དང་མངོན་པར་འགྲུབ་པ་ཡིན་ཟེར་དུས། སྟོན་པ་རྣམས་ཀྱི་རྫུ་འཕྲུལ་གྱི་རྐང་པའི་མཚན་ཉིད་མཆོག་ལྡན་བཞི་ཟེར་དུས་རྟེན་བྱེད། རབ་ཏུ་དབྱེ་བ་བྱེད། ཐབས་བྱེད། འབྲས་བུ་མངོན་པར་འགྲུབ་པ་སྟེ། ཁྱད་ཆོས་བཞི་ཡི་སྒོ་ནས་རྫུ་འཕྲུལ་གྱི་རྐང་པ་བཤད་པའི་ཕྱིར་རོ། ད་དགོས་པ་ཡོད་དེ། རྫུ་འཕྲུལ་གྱི་རྐང་པ་བསྒོམ་པའི་དགོས་པ་ག་རེ་ཟེར་ན་སྤྲུལ་བསྒྱུར་སྣ་ཚོགས་ལ་འཇུག་པའི་ཆེད་དུ་བྱེད། ད་རྫུ་འཕྲུལ་གྱི་རྐང་པའི་གི་སྒྲ་བཤད་ག་རེ་ཟེར་ན། ག་རེ་བྱ་སོང་། རྫུ་འཕྲུལ་གྱི་སྒོ་ནས་སངས་རྒྱས་ཀྱི་ཞིང་རབ་འབྱམས་སུ་སྤྲུལ་པའི་ནུས་པ་དང་ལྡན་པའི་རྐང་པ་དང་འདྲ་བ་ཟེར། རྫུ་འཕྲུལ་གྱི་རྐང་པ་ཟེར་དུས་སྒང་ལ་ཡང་རྐང་པ་གིས་གང་དུ་འདོད་པའི་ཡུལ་དེ་ལ་སོ་སོ་གང་འདོད་པ་ནང་བཞིན་དུ་སླེབས་ཀྱི་རེད་བ། འོ་དེ་སླེབས་པ་ནང་བཞིན་བྱས་ནས་ག་རེ་ཟེར་སོང་། རྫུ་འཕྲུལ་གྱིས་ཡང་སྤྲུལ་བསྒྱུར་སྣ་ཚོགས་བྱེད་པ་དེ་ནི་སོ་སོ་བསམ་པ་ནང་བཞིན་སླེབས་ཀྱི་ཡོད་རེད་བ། ཕྱིར་རྐང་པ་དང་འདྲ་བ་ཡིན་སོང་ཙང་ག་རེ་ཟེར་སོང་། རྫུ་འཕྲུལ་གྱི་རྐང་པ་ཟེར། བྱས་ན་རྫུ་འཕྲུལ་གྱི་སྒོ་ནས་སངས་རྒྱས་ཀྱི་ཞིང་རང་རྐྱང་སུ་བགྲོད་པའི་ནུས་པ་དང་ལྡན་པ་ཡིན་སོང་ཙང་རྫུ་འཕྲུལ་གྱི་རྐང་པ་དང་འདྲ་བ་དེ་ལྟར་བརྗོད་པའི་ཕྱིར་རོ། ད་ད་གིན་མདོ་སྡེ་རྒྱན་གྱི་ནང་ལ་བཤད་སྟངས་དེ་ལ་ག་རེ་ལབ་ཟེར་ན། རྟིང་དང་རབ་ཏུ་དབྱེ་བ་དང་། ཐབས་དང་མངོན་པར་གྲུབ་པ་ཡི། བརྟན་པ་རྣམས་ཀྱི་རྫུ་འཕྲུལ་གྱི། རྐང་པ་མཚན་ཉིད་མཆོག་ལྡན་བཞི་ཞེས་ལབ་ཙང་སོང་བ། མདོ་སྡེ་རྒྱན་ནས་བཤད་ཡོང་དུས་ག་རེ་ལབ་ཟེར་ན། རྟིང་། རབ་ཏུ་དབྱེ་བ། ཐབས། ཨ་ནི་འབྲས་བུ་མངོན་པར་སྒྲུབ་པ་ཁྱད་ཆོས་བཞི་ཡི་སྒོ་ནས་རྫུ་འཕྲུལ་གྱི་རྐང་པ་བཤད་པ་ཡིན་ཟེར་མ་གཏོགས། ཁྱད་ཆོས་བཞི་དེ་ཕར་གསལ་པོ་ཅིག་བགྲངས་མི་འདུག་བ། མདོ་སྡེ་རྒྱན་ཁོ་རང་ནང་ལ་མར་བཤད་ཡོང་དུས། རྟིང་དེ་ག་རེ་རེད་ཟེར་དུས་ཅི་ན། རྫུ་འཕྲུལ་གྱི་རྐང་པའི་གི་རྟིང་ལབ་དགོས་རེད། རྫུ་འཕྲུལ་གྱི་རྐང་པའི་གི་རྟིང་ག་རེ་རེད་ཟེར་དུས། སྒོམ་བྱུང་གི་བསམ་གཏན། སྒོམ་བྱུང་གི་བསམ་གཏན་ལ་བརྟེན་ནས་ཁོ་སྒྲུབ་པ་ཡིན་སོང་ཙང་རྫུ་འཕྲུལ་གྱི་རྐང་པའི་གི་རྟིང་དེ་ག་རེ་ཆགས་སོང་། སྒོམ་བྱུང་གི་བསམ་གཏན། འོ་ན་དུ་བཤད། རྩ་བ་གཅིག་ཡིན་ན། ལབ་ཀྱི་འདུག་སྒོམ་བྱུང་གི་བསམ་གཏན་གྱི་ཕར་ཕྱིན་ལ་བརྟེན་པའི་ཕྱིར། རྩ་བ་གཅིག་ནི། བསམ་གཏན་ཕ་རོལ་ཕྱིན་བརྟེན་ནས། རེད་སོང་། འོ་ད་དེ་བྱེད། ཡ་རྟིང་དེ་མགོ་ཚོས་སོང་། རྫུ་འཕྲུལ་གྱི་རྐང་པའི་གི་རྟིང་ག་རེ་ཆགས་སོང་། སྒོམ་བྱུང་གི་བསམ་གཏན། ད་འདི་ནང་བྱས་ན་འགྲེལ་པ་ནང་སྒོམ་བྱུང་གི་བསམ་གཏན་གྱི་ཕར་ཕྱིན་ལ་བརྟེན་པའི་ཕྱིར་ལབ་འདུག་རྩ་བ་གཅིག་ནི་བསམ་གཏན་ཕར་ཕྱིན། བསམ་གཏན་ཕ་རོལ་ཕྱིན་བརྟེན་ནས། བྱས་ན་སྒོམ་བྱུང་གི་བསམ་གཏན་ལ་བརྟེན་ནས། ད་རབ་ཏུ་དབྱེ་བ་ཟེར་དུས་རྫུ་འཕྲུལ་གྱི་རྐང་པ་ལ་ཕར་དབྱེ་ན། དབྱེ་བ་དེ་ལ་ག་ཚོད་ཡོད་རེད། གཉིས་པ་དེ་རེད་བ། རབ་ཏུ་དབྱེ་བ། དབྱེ་ན་ག་ཚོད་ཡོད་རེད་ཟེར་ན། དབྱེ་ན་བཞི་དེ་ཡིན་པ་བཞི། འདོད་པ་རྫུ་འཕྲུལ་གྱི་རྐང་པ། བརྩོན་འགྲུས་རྫུ་འཕྲུལ་གྱི་རྐང་པ། སེམས་པ་རྫུ་འཕྲུལ་གྱི་རྐང་པ། སྤྱོད་པའི་རྫུ་འཕྲུལ་གྱི་རྐང་པ་བཞི། འོ་ད་དེ་ཅི། ཇི་ལྟར་རབ་ཏུ་དབྱེ་བ་དག་དང་ཐབས། རྣམ་བཞི་མངོན་པར་སྒྲུབ་པ་ནི། རྣམ་པ་དྲུག་ཏུ་བརྗོད་པ་ཡིན་ཟེར་ཏེ། རབ་ཏུ་དབྱེ་བ་དེ་ལ་རྣམ་པ་བཞི། ཐབས་དེ་ལ་རྣམ་པ་བཞི། མངོན་པར་སྒྲུབ་པ་དེ་ལ་རྣམ་པ་དྲུག་དབྱེ་བ་དང་ཐབས་དང་མངོན་པར་སྒྲུབ་པ་ཡི། བརྟན་པ་དག་ཉིད་རྫུ་འཕྲུལ་གྱི། རྐང་པ་མཚན་ཉིད་མཆོག་ལྡན་བཞི་ཟེར་སོང་ང་། ད་འགྲིག་སོང་ཡ། ད་རྟིང་ནི་འགྲོ་ཚར་བ་ཅིག་རབ་ཏུ་དབྱེ་བ་ནི་ཐབས། ཐབས་དེ་འགྲིག་ཚར་སོང་བ། ད་ཐབས་དེ་རེད་ད། ཐབས་དེ་ལ་ག་ཚད་འདུག་ཟེར་ན། ཐབས་དེ་ལ་མངོན་པར་སྒྲུབ་པ། ཐབས་འདི་ཐབས་བཞི། མངོན་པར་སྒྲུབ་པ་དེ་ལ་དྲུག་ཐབས་བཞི་ག་རེ་བྱ་ཟེར་ན། ད་ད་གིན་ང་ཚོ་དེ་རེད་བཞག་ག་ཚོད་ད་ང་ད་གིན་ང་ཚོ། ལེ་ལོ་ཡི་ད་གིན་ང་ཚོ་ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་བརྒྱད་བཞག་ཡོད་བ། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་བརྒྱད་ཀྱི་ནང་ལོགས་ལ་ཡ་མར་སྡོམ་བརྒྱབ་ནས་བཤད་ཡོང་དུས། ཐབས་བཞི་དེ་སླེབས་ཡོང་རེད། ཐབས་བཞི་ག་རེ་ཟེར་ན། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་བྱེད་བརྒྱད་ཀྱི་ནང་ལ་ཡ་དད་པ་དང་། འདུན་པ་དང་། རྩོལ་བ་གསུམ། ཨ་ནི་འབད་པར་བྱེད་པའི་ཐབས་གཅིག་བགྲང་དགོས་འདུག་བ། འབད་པར་བྱེད་པའི་ཐབས་ཟེར་ན་འགྲིག་མི་འགྲོ། འབད་པར་བྱེད་པའི་ཐབས་གཅིག་བྱས། ད་གིན་ང་ཚོ་ག་རེ་ཡིན་པ། དད་པ་དང་། ད་ནི་ག་རེ་ལ་ཡིན་པ་འདི་གསུམ་ནི་ག་རེ་གཅིག་ག་བགྲངས་སོང་། དད་པ་འདུན་པ་རྩོལ་བ་གསུམ་དེ་ཡིན་པ། དད་པ་དེ་ག་རེ་ཡིན་པ། ད་ལྟ་ང་ཚོ་དེ་ཡིན་པ། ལེ་ལོའི་གཉེན་པོ་དངོས་དེ་བརྩོན་འགྲུས་ཡིན་པ། དེའི་གནས་དེ་འདུན་པ་བྱེད། དེའི་རྒྱུ་དེ་དད་པ་བྱེད། དེ་བྱེད་དུས་ལེ་ལོའི་གཉེན་པོ་དངོས་དེ་བརྩོན་འགྲུས་བྱེད། རེད་བ། ཨ་ནི་དེའི་རྒྱུ། དེའི་གནས་དེ་འདུན་པ་བྱེད། དེའི་རྒྱུ་དེ་དད་པ་གསུམ་པོ་དེ། ཨ་ནི་ག་རེ་ཟེར་སོང་། འོ་དེ་གཅིག་ཏུ་བགྲང་། འབད་པའི་ཐབས་སུ་གཅིག་ཏུ་བགྲང་བྱེད། གཅིག་ནི་འབད་པར་བྱེད་པ་སྟེ། མདོ་སྡེ་རྒྱན་གྱི་རྩ་བ་དེ་རེད་འདུག་གཅིག་ནི་འབད་པར་བྱེད་པ་སྟེ། འོ་ན་འདུག་དེ་དང་དེ། གཅིག་ཏུ་བརྩི་བ་ག་ཚོད་རང་ལ་དད་ཅིང་དོན་དུ་གཉེར་བ་ཡིན་ཕྱིར་ལབ་འདུག་བ། འོ་རྒྱུ་མཚན་དེ་བཀོད་བཞག་གཅིག་ནི་འབད་པར་བྱེད་པའི་ཐབས་བྱེད། འབད་པར་བྱ་རྩ་བ་ཁོ་རང་དུ་བྱེད། ད་གཉིས་པ་དེ་ག་རེ་ཆགས་སོང་། ཤིན་སྦྱངས། དེའི་འབྲས་བུ་དེ་ག་རེ་ཡིན་པ། བརྩོན་འགྲུས་ཀྱི་འབྲས་བུ་དེ་ཤིན་སྦྱངས་ཡིན་པ། ཤིན་སྦྱངས་དེ་ཕན་འདོགས་པའི་ཐབས་བྱེད། ལུས་སེམས་ལ་བདེ་བ་འདྲེན་པ་ཡིན་སོང་ན་ཕན་འདོགས་པའི་ཐབས། ཨ་ནི་ག་རེ་གཉིས་རག་སོང་། འདུག་སེ། རྩ་བ་བྱས་པ་ཡིན་ན། གཉིས་པ་ཕན་འདོགས་བདག་ཉིད་ཡིན་ཟེར་དེ་རེད་འདུག་ཨ། འདུག་སེ། ད་གསུམ་པ་དེ་རེད། ད་དྲན་པ་དང་ཤེས་བཞིན་གཉིས། དྲན་པ་དང་ཤེས་བཞིན་གཉིས་དེ་ག་རེ་ཡིན་པ། དྲན་པ་དང་ཤེས་བཞིན་གཉིས་དེ་གདམས་ངག་བརྗེད་པའི་གི་གཉེན་པོ་དེ་ལ། རྨི་ལམ་མ་བརྗེད་པའི་གི་དྲན་པ་དེ་ཡིན་པ། དེ་བ་དེ་གི་གཉེན་པོ་སྤོང་བ་འདུ་བྱེད་བརྒྱད་ནི་མ་བཏང་ཞོག་གདམས་ངག་བརྗེད་པའི་གི་གཉེན་པོ་དེ་ལ། རྨི་ལམ་མི་བརྗེད་པའི་དྲན་པ་དེ་ཡིན་པ། བྱིང་རྒོད་དེ་གི་གཉེན་པོ་དེ་ལ། བྱིང་རྒོད་བྱུང་བ་དང་། བྱུང་བ་དང་བྱུང་བ་མ་ཡིན་པའི་ཞ་ར་བྱེད་མཁན་གྱི་ཤེས་བཞིན་དེ་རེད་བ། འོ་དེ་གཉིས་པོ་དེ་གཅིག་ཏུ་བགྲང་དགོས་ཤག་འོ་དེ་གཉིས་པོ་དེ་ལ་ཡང་དམིགས་པ་ལ་སེམས་གཏོད་པར་བྱེད་པའི་ཐབས། དེ། དྲན་པས་སེམས་མི་འཕྲོག་པར་བྱེད་པའི་ཕྱིར། དྲན་པ་གིས་སེམས་མི་འཕྲོག་པར་བྱེད་པ་དང་ཤེས་བཞིན་གྱིས་ཨ་ནི། འཕྲོས་པ་དེ་རིག་པར་བྱེད་པ་ལ་བྱ། བྱས་ནས་གསུམ་པ་གཏོད་པར་བྱེད་པ་སྟེ། མདོ་སྡེ་རྒྱན་གྱི་རྩ་བ་བྱས་ན་ག་རེ། གསུམ་པ་གཏོད་པར་བྱེད་པ་སྟེ། དྲན་ཤེས་བཞིན་གཉིས་དེ་ག་རེ་བྱས་སོང་། དམིགས་པ་ལ་སེམས་གཏོད་པར་བྱེད་པའི་ཐབས། ད་ག་ཚོད་འགྲིག་ཚར་སོང་། གསུམ་འགྲིག་ཚར་སོང་བ་གསུམ། འབད་པར་བྱེད་པའི་ཐབས། ཨ་ནི་ག་རེ་ཡིན་པ། འོ་འདུག་སེ་དུས་ག་ལ་ཕན་འདོགས་པར་བྱེད་པའི་ཐབས། ད་ལྟ་ང་ཚོ་གསུམ་པ་དེ་དམིགས་པ་ལ་སེམས་གཏོད་པར་བྱེད་པའི་ཐབས། གསུམ་པ་བསྟོད་པར་བཤད་པ་སྟེ། ད་ག་རེ་རེད། ཨོ་ད་ག་རེ་ལབ་སོང་ཟེར་དུས། ཨོ་འདུག་ཟེར་ནས་ཉེས་པ་བཞི་པའི་གི་གཉེན་པོ་དེ་ལ་ཞི་རྒོད་སྤོང་བའི་སེམས་པ་དང་། ཉེས་པ་ལྔ་པའི་གི་གཉེན་པོ་དེ་ལ་མི་དམིགས་ལྷུན་གྲུབ་ཏུ་འཇུག་པར་བྱེད་པའི་བཏང་སྙོམས་སྒོམ་པ་གཉིས་ལྷག་བསྡད་ཡོད་པ། འོ་ད་དེ་གཉེན་པོ་དེ་གཉེན་པོ་ཡན་ལག་གཉེན་པོ་ཡི་ཐབས་ཟེར་ནས་མི་འདུག་གཉེན་པོ་ཡན་ལག་དེ་བྱེད། ག་རེ་གཉེན་པོ་ཡན་ལག་རེད། ཁོ་གཞན་དབང་དང་རྒུད་པ་སེལ་བའི་ཆེད་དུ་གཉེན་པོ་ཡན་ལག་རེད་དེ་རེད་བ། མདོ་སྡེ་རྒྱན་གྱི་རྩ་བ་བྱས་ནས་ཡང་བཞི་པ་གཉེན་པོ་ཡིན། བཞི་པ་གཉེན་པོ་པ་ཡིན་ནོ། འདི་རེད། བཞི་པ་གཉེན་པོ་པ་ཡིན་ནོ། རེད་སོང་། ད་འདི་ག་རེ་རེད་སོང་། ཨོ་མདོ་སྡེ་རྒྱན་གྱི་ནང་ལ་རྟེན་གཅིག་རབ་ཏུ་དབྱེ་བ་གཅིག་ཐབས་གཅིག་མངོན་པར་སྒྲུབ་པ་བཞི་ཡི་ཐོག་ནས་རྫུ་འཕྲུལ་གྱི་རྐང་པ་བཤད་ཡིན་པ། རྟེན་འདི་ལ་འགྲོ་ཚར་བ་གཅིག་རབ་ཏུ་དབྱེ་བ་དེ་ལ་བཞི་གཅིག་ཐབས་དེ་ལ་ཡང་ཐབས་བཞི་གཅིག་རེད་ཚར་སོང་། ད་མངོན་པར་སྒྲུབ་པ། མངོན་པར་སྒྲུབ་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། མངོན་པར་སྒྲུབ་པ་ལ་ཡང་དྲུག་བཞག་མངོན་པར་སྒྲུབ་པ་དྲུག་ག་རེ་ཟེར་ན་ལྟ་བ་མངོན་པར་སྒྲུབ་པ། ཨ་ནི་ག་རེ་ཟེར། གནས་པའི་རྣམ་པར་བརྩེ་བའི་མངོན་པར་སྒྲུབ་པ། ཨ་ནི་སྨིན་པ་མངོན་པར་སྒྲུབ་པ། དབང་བྱེད་པ་མངོན་པར་སྒྲུབ་པ། ཨ་ནི་ཆོས་ཐོབ་པ་མངོན་པར་སྒྲུབ་པ་ཟེར་ཡ་གི་མངོན་པར་སྒྲུབ་པ་ག་ཚོད་འདུག་མངོན་པར་སྒྲུབ་པ་དྲུག་བྱས་ནས་རྩ་བ་གཅིག་གིས་ནི་མཐོང་བ་དང་ནི་གདམས་ངག་དང་། གནས་པའི་རྣམ་པར་བརྩེ་བ་དང་། སྨོན་ལམ་དང་ནི་དབང་བ་དང་། ཆོས་ཐོབ་པ་ནི་སྒྲུབ་པའི་ཕྱིར། འོ་འདུག་སེ། བྱས་ཙང་ད་ལྟ་ང་ཚོ་དང་པོ་དེ་ག་རེ་ཡིན་པ། ལྟ་བ་མངོན་པར་སྒྲུབ་པ། ལྟ་བ་མངོན་པར་སྒྲུབ་པ། དེ་ནས་གཉིས་པ་དེ་ག་རེ་ལབ་སོང་། གནས་པའི་རྣམ་པར་བརྩེ་བ་མངོན་པར་སྒྲུབ་པ། ལྟ་བ་མངོན་པར་སྒྲུབ་པ་ཟེར་དུས་ག་ལ་ཡང་། མཐོང་བ། མཐོང་བ་ཤེས་ལྔ་དང་། གདམས་ངག་འདུས་པའི་ཐབས་མངོན་ཤེས་དྲུག་དེ་ལ་ཡང་ལྟ་བ་མངོན་པར་སྒྲུབ་པ་ལབ་ཀྱི་འདུག་གཉིས་པ་དེ་ལ་ཡང་གནས་པའི་རྣམ་པར་བརྩེ་བ་མངོན་པར་སྒྲུབ་པ་ཟེར་ནས་སེམས་ནང་དུ་གནས་པའི་ཏིང་ངེ་འཛིན་གྱི་རྣམ་པར་བརྩེ་བ། རྣམ་པར་བརྩེ་བ་དེ་ལ་ག་རེ་ཟེར་སོང་། གནས་པའི་རྣམ་པར་བརྩེ་བ་མངོན་པར་སྒྲུབ་པ་ཟེར། སྨིན་པ་མངོན་པར་སྒྲུབ་པ་ཟེར་དུས་སྨོན་ལམ་གྱི་བརྩེ་བ། དེ་རེད་ཤག་དེ་ནི་ག་རེ་ཟེར་སོང་། དབང་བྱེད་པའི་མངོན་པར་སྒྲུབ་པ་དེ་དབང་ཐོབ་པ་དེ་རྒྱག་ཤག་ཨ་ནི་ག་རེ། ཆོས་ཐོབ་པ་མངོན་པར་སྒྲུབ་པ་དྲུག་པ་དེ་རེད་པས། སྟོབས་སོགས་ཀྱི་ཆོས་ཐོབ་པ། སྟོབས་སོགས་ཀྱི་སྟོབས་ལ་སོགས་པའི་དེ་འདྲའི་གི་ཡོན་ཏན་དེ་ཆོས་ཐོབ་པའི་མངོན་པར་སྒྲུབ་པ་དེ་ལ་ཆོས་ཐོབ་པའི་མངོན་པར་སྒྲུབ་པ། ད་འདི་ག་ལྟར་ང་ད་ལྟ་རེད་སོང་བ། རྟེན་དང་རབ་ཏུ་དབྱེ་བ་དང་ཐབས་དང་མངོན་པར་སྒྲུབ་པ་ཡིས་ཟེར། སྟོན་པ་རྣམས་ཀྱི་རྫུ་འཕྲུལ་གྱི་རྐང་པ་མཚན་ཉིད་བཞི་ལྡན་བཞི་མཆོག་ལྡན་བཞི་ཟེར་ཡ་གི་རྟེན་དེ་གཅིག་ཨ་ནི་གཉིས་པ་དེ་ལ་རབ་ཏུ་དབྱེ་བ་དེ་ལ་བཞི་བྱེད། ཐབས་དེ་ལ་ཡང་བཞི་བྱེད། འབྲས་བུ་མངོན་པར་སྒྲུབ་པ་དེ་ཡང་དྲུག་བྱས་ནས། རྟེན་དེ་ལ་བཞི་ཡོད་མ། རྟེན་དེ་ལ་ད་གིན་ང་ཚོ་ག་རེ་ཟེར་སོང་། སྒོམ་བྱུང་གི་བསམ་གཏན་ལ་བརྟེན་པ་ཡིན་སོང་ཙང་རྟེན་དེ་རེད་བ། བདག་རྐྱེན། བདག་རྐྱེན་ག་རེ་རེད། རྫུ་འཕྲུལ་གྱི་རྐང་པའི་གི་བདག་རྐྱེན་དེ་སྒོམ་བྱུང་གི་བསམ་གཏན་ལ་བརྟེན་ནས་སྒྲུབ་པ་ཡིན་སོང་ཙང་རྟེན་དེ་བྱེད། ད་རབ་ཏུ་དབྱེ་བ་དེ་ག་རེ་རེད། རྫུ་འཕྲུལ་གྱི་རྐང་པ་དེ་ལ་དབྱེ་བ་དེ་ཡིན་པ། རྫུ་འཕྲུལ་གྱི་རྐང་པ་དེ་ལ་འདུན་པ་རྫུ་འཕྲུལ་གྱི་རྐང་པ། སེམས་པ་རྫུ་འཕྲུལ་གྱི་རྐང་པ་ག་རེ་རེད། སྤྱོད་པ་རྫུ་འཕྲུལ་གྱི་རྐང་པ། ག་ཚོད་ཡོད་རེད། བཞི་ཡོད་རེད་བ། སྤྱོད་པ་རྫུ་འཕྲུལ་གྱི་རྐང་པ་བཞི་ཡོད་རེད་བ། འདོད་པ་རྫུ་འཕྲུལ་གྱི་རྐང་པ། བརྩོན་འགྲུས་རྫུ་འཕྲུལ་གྱི་རྐང་པ། སེམས་པ་རྫུ་འཕྲུལ་གྱི། སྤྱོད་པ་རྫུ་འཕྲུལ་གྱི་རྐང་པ་བཞི་དེ་ལ་ཨ་ནི་ག་རེ་ཟེར་སོང་། རབ་ཏུ་དབྱེ་བ་བཞི་བྱེད། ཐབས་དེ་ལ་ཐབས་བཞི་བྱེད། མངོན་པར་སྒྲུབ་པ་དེ་ལ་ཡང་དྲུག་བྱེད། འོ་ད་དེ་རེད། མདོ་སྡེ་རྒྱན་ནས་བཤད་པའི་གི་ཨ་ནི་ག་རེ་ཟེར་སོང་། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་ཤེས་བརྒྱད་སྒོམ་ཚུལ་དེ་རེད་པས། ད་དེ་རེད་བ། འོ་ད་ནི་ང་ཚོ་དེ་རྫུ་འཕྲུལ་གྱི་རྐང་པའི་སྒོམ་ཚུལ། འོ་ད་འགྲིག་གི། རྫུ་འཕྲུལ་གྱི་རྐང་པའི་སྒོམ་ཚུལ་དེ་ལ་དབུས་མཐའ་ཡི་སྐད་སྐབས་སུ་ཉེས་པ་ལྔ་སྤོང་གཉེན་པོ་འདུ་ཤེས་བརྒྱད་སྟོན་པ་རྒྱུད་ལས་བྱུང་བའི་ཐོག་ནས་སྒོམ་ཚུལ་ད་གིན་ཞུས་ཚར་ཡིན་པ་དེ་ལམ་རིམ་དང་སྦྱར་ནས་མར་འགྲོ་སྟངས་རེ་བྱེད། ད་མདོ་སྡེ་རྒྱན་ནས་བཤད་ཡོད་ནི་ད་གིན་ང་ཚོ་ཁྱད་པར་བཞི། རྟེན་དང་རབ་ཏུ་དབྱེ་བ་ཐབས་དང་མངོན་པར་སྒྲུབ་པ་སྟོན་པ་རྣམས་ཀྱི་རྫུ་འཕྲུལ་གྱི་རྐང་པ་མཚན་ཉིད་མཆོག་ལྡན་བཞི་ཟེར་ཡ་གི་ད་རྟེན་དང་རབ་ཏུ་དབྱེ་བ་དང་ཐབས་དང་མངོན་པར་སྒྲུབ་པའི་བཞི་ཡི་ཐོག་ནས་བཤད་སྟངས་རེ་བྱེད། ཡ་ད་ང་རྫུ་འཕྲུལ་གྱི་རྐང་པ་དེ་ཚར་ཡིན་ཚར་རེད་པས། ད་དབང་པོ་ལྔ་ལས་རེད་པས་བཞི་པ། ད་འདི་བཞག་ཞིག་ན་འགྲིག།